བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་རྣམ་པ་ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ལ་ཧ་ལ་ས་ག་ཆུ་མ་ཐ་ག་ཏུ་ག་ཐེ་ན་ག་རྒྱ་ང་བོད་མེ་སྟག་ལོའི་ལོ་གསར་ཤར་བའི་གི་མཚམས་ལ་ག་རྣམ་པ་གཅིག་གི་བོད་ཀྱི་གི་ས་ཕྱོགས་ག་ཀུན་ལ་ག་དགའ་སྤྲོའི་རྣམ་པ་ག་ཁེངས་བའི་ག་རྣམ་པ་གཅིག་གི་དགའ་བའི་གི་གླུ་ཐ་ག་སྐྱིད་པའི་གི་ཞབས་བྲོ་ས་ཕྱོགས་ག་ཀུན་ལ་ག་རྣམ་པ་གཅིག་གི་འུར་ཐིང་ངེ་རྣམ་པ་ད་དེ་འོ་ན་བཞུགས་པ་ལ་ཐུག་གོ། ཝེ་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 ཝེ། ད་ཙམ་ལ་རང་གི་སྨོན་ཚིག་ཚིག་མེད་པའི་འདྲ་ག་འདྲ་རེད་ཨ། ཙི། ང་གླིང་བུ་བཏང་གི་བཏང་ལ་སྐད་ཆ་ག་འདྲ་བཤད་འོ་རེད་ཨ། ཡང་ན་ངས་སྡུག་བྱས་ཅིག་བཤད་ག་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། འོ་སྡུག་བྱས་ཅིག་བཤད་འོ་རེད་ཨ། ཁ་འདུག་ཨ། ཁ་འདུག་མཛའ་བརྩེ་དང་ལྡན་པའི་ས་ཕྱོགས་གང་སར་བཞུགས་པའི་སྤོ་ལགས་རྨོ་ལགས་ཨ་ཁུ་ཨ་ནེ་ཞང་པོ་སྲུ་མོ་ཅོ་ཅོ་ཨ་ཅག་གྲོགས་པོ་གྲོགས་མོ་ཞལ་རས་དཀར་བ་ཞལ་རས་ནག་པ་སྐུ་ཤ་འབྱོར་བ་སྐུ་ཤ་སྐམ་པ་སྐུ་གཟུགས་ཆེ་བ་སྐུ་གཟུགས་ཆུང་བ་བགྲེས་སུ་འདོད་པ་གཞོན་སུ་འདོད་པའི་གཟིགས་མོ་བ་རྣམ་པ་ལྷན་རྒྱས། ག་རེ་བྱས་སོང་། ང་སྙིང་རྗེ་མོ་འདུག་ག་ཡ། ཨ་ཙི་ད། སྙིང་རྗེ་པོ་ད་ཞོག་ད། ཡིན་ནའི་ཡ་ཁ་རྩེ་དེ་ཨོ་འདུག་ཨ། ཡིན་གོ་ཆུ་མི། ངས་ཁ་རྩེ་དེ་ལ་ཧུར་བརྩོན་ཆེན་པོ་ཞེ་དྲག་ཅིག་བྱེད་ཀྱི་ཡོད་ད། ད་པོ་འུར་ན་མ་ཤ་ཨ། ཁ་རྩེ་སྦྱང་བཤད་ལ་ནི་ཧུར་བརྩོན་བྱེད་ཤེས་གང་ཡོད་པ། ད་དགོས་ད་དགོས་མི། ཁྱེད་རང་ཚོ་ཅིག་ཤོད་ད། ཁ་རྩེ་ཟེར་དེ་ག་འདྲ་སྦྱང་དགོས་རེད་ཡ། ངས་ཤེས་ཀྱི་ཡོད། ག་འདྲ་སྦྱང་དགོས་རེད། ཆུ་ཀུན་ཟ་དགོས་རེད། ཆུ་ར་ཟ་དགོས་པས། ཨོ། ཆུ་ཀུན་དེ་ཉིན་ལྟར་རེ་བཞིན་མུ་བྱས་བསྡད་པ་ར། ཨ་ནི་འགྲམ་པ་བྱས་ལྕེ་བྱས་སོ་བྱས་ཚང་མ་ལོག་ལ་སྦྱོང་བརྡར་ཡོད་བྱས་ཨ་ནི་ཁ་རྩེ་དེ་ཡག་པོ་བྱེད་འོར་ད། འོ་ཙི་བས། དེ་ཡིན་སྲིད་མ་ར། ཁོ་ཚོ་ཁོ་ཚོ། འོ་ན་ངའི་རྨོ་ལགས་ཀྱིས་རྟག་པར་ཆུ་ཀུན་མཆོད་ཅེས་ཞུ་ནས། ཞེ་བདེ་པོ་འཁོར་མི་འདུག་ནི། ཨ་ཙི། ཁྱེད་རང་ཚོ་ག་རེ་བྱས་ཡོད་ཨ། ཁ་རྩེ་ས་སྦྱང་དུས། གཅིག་ནས་དཔེ་དེབ་ནང་གི་རྩོམ་འདི་ཚོ་མང་པོ་ཞེ་དྲག་ཅིག་ཀློག་དགོས་ད། རྩོམ་ཡིག་ག་ཀློག་རེད་ཡ། རྩོམ་ཨེ། ས་སྐྱ་ལེགས་བཤད། དགའ་ལྡན་ལེགས་བཤད། ལེགས་བཤད་འཕྲུལ་གྱི་དྲ་བ། ཆུ་ཡི་བསྟན་བཅོས། ཤིང་གི་བསྟན་བཅོས། རྒྱལ་པོ་ལུགས་ཀྱི་བསྟན་བཅོས། ཤེས་རབ་བརྒྱ་པ། བཤེས་པའི་སྤྲིངས་ཡིག་ཉམས་མྱོང་གི་བུ་འབེན་གཏམ། ཁ་ཆེ་ཕ་ལུ། ཤེས་རབ་སྡོང་པོ། བསླབ་བྱ། ནོར་བུའི་གླིང་དུ་འགྲོ་བའི་ལམ་ཡིག་ལ་སོགས་པ་ལ་ལྟ་འོར་ད། དངོས་གནས་ཡག་པོ་བཤད་སོང་ཨ། རྩོམ་ཡིག་ཀློག་ཡས་ཕུད་པས་ད་དུང་ང་ཚོའི་བོད་ལ་གཏམ་རྒྱུད་བཤད་གནང་མཁན་རྒན་ལགས་ཁོང་རྣམ་ཚོས་ཞལ་བདེ་མོས་བཀའ་མོལ་མགྱོགས་པོ་གསུང་བ་དེ་སྦྱང་ཡས་ཡོད་རེད་ཨ། ཡོད་དེ་ཡོད་མི། ག་འདྲ་ཟེར་བ་རེད། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ཉོན་ཨ། ངས་ཤེས་ཀྱི་ཡོད། ག་ཚོད་རེད་དེ། དེ་མ་རེད་ཅེས་དེ་སྦྱོང་བརྡར་རེད། རའི་རྭ་ཅོ་རིལ་རིལ། ལུག་གི་རྭ་ཅོ་ལེ་ལེ། རྟ་ཁ་དཀར་གྱི་རྔ་མ་ནང་ན། རྔ་མ་ནང་ན་གི་རྟ་ཁ་དཀར། ཟིན་ཆ་ཧེ་ཏྲའི་ཞབས་ཕྱི་ཞིག་ལ་ཞྭ་མོ་སོག་ཆ་ཞིག་མགོ་ལྕགས་ལ་ལྕི་ལི་སྦྱར། ལྕགས་ལི་ཅིང་ལི་ཅིང་ལ་སྦྱར། ལྕགས་ལི་ཚ་པོ་ཅི་ལ་སྦྱར། ཅི་ལ་ལྕགས་ཀྱི་ཆག་སྒོ་ཡོད། རི་མོའི་ནང་ལ་རི་གཅིག་འདུག་རི་དེ་འོག་ལ་རི་ལི་འདུག་རི་ལི་འཁོར་ལོ་རི་རི་རེད། རི་རི་མ་རི་གོ་གོ་རེད། རི་རི་ཟེར་ན་རི་བོ་རེད། རི་བོ་རི་མ་རི་རི་འདྲ། རི་མ་རི་རི་ལུག་གི་བཏང་། ལུག་རྫི་དུ་རི་བ་རི་བཏང་། དུ་རི་ཕྲུ་གུ་རི་རི་རེད། རི་བོ་རི་རི་མི་ཡི་ཟས། རི་མ་རི་རི་ལུག་གི་བཏང་། དངོས་གནས་ཁ་རྩེ་འདུག་ཨ། ཡ། ཁྱེད་རང་ཚོ་ཅི་ཐིག་པོ་ཞིག་ད་ངས་སྐད་ཆ་ག་རེ་བཤད་སོང་ཨ། ཨ་ལེ། ཏུ་ཏུ་ལུ་ཏུ་ཏུ་ལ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 ུ་ས། ཨ་ཙི་ཟིག་མེད་ད། འོ་ན། ངས་ཟེར་ན་སྐད་ཆ་ག་རེ་བཤད་སོང་ཨེ་ཅེ་ཨ་ཙི། ཨ་ཙི་རེད། སྐད་ཆ་ལས་ཅི་སུས་ཧ་གོ་ཐུབ་པ་ཧོ། ངས་ཟེར་ན། རབ་གསལ་ལགས་ཀྱི་ཁ་རྩེ་དེ་འདྲའི་ཡག་ལ་ཟེར་གི་ཡོད་ད། ད་འོ་ན་སྐྱབས་མེད་ཟིན་ད། རབ་གསལ་ལགས་ཀྱི་ཁ་རྩེ་དེ་འདྲའི་ཡག་པ་ལ། ཨོ་ད་དེ་ན་ན་པོ་གོ་ད་དེ་ན་ན་པོ་གོ། ད་དེ་འདི་རང་གི་གླིང་བུ་འདི་བྱས་ང་བཏང་། ད་ཧོ་ཙོ་ཧོ་ཙོ་ཧོ་ཙོ་མི་འདུག་ཨོ་ངའི་པ་པ་གླིང་བུ་བྱས་ང་བཏང་གི་བས། ང་མི་འདུག་ང་གླིང་བུ་ལ་དགའ་ཞེན་ཁྱོན་ནས་མེད། ད་ད་ཡོང་ཚད་མ་རེད་ན་ནི། དེ་ཤིང་། ཨ་ནི། ད་ཚེ་གི་ལས་ར་མ་ཤི་ན་ཅང་ཁུར་བ་རེད། རབ་གསལ་འོ་རེ་ནི་ཨེ། ད་ཐུགས་རྗེ་ཆེ། ད་རང་ད་ནུ་ལྟོས་ཅི་ཨ། རང་ད་གླིང་བུ་ག་ཚོད་སྦྱངས་ནས་ཅི་ག་གོ་ན་ཤེས་ཀྱི་མ་མོ་གོ། ག་རེ་ན། མི་འདུག་རབ་གསལ་གྱི་ཅི། ཅི། ཅ་ལ་ཅ་ཡ་བྱེད། ཨ་ནི་ད་ཤ་ཡོད་རེད་པས་ཨ། ད་ད་སེམས་ལ་གླིང་བུ་ཟེར་དེ་ག་ནས་ཤང་རེད། གླིང་བུ་སྦྱང་ཡས་ཟེར་དེ་ཆ་རྐྱེན་གཙོ་ཆེ་ཤོས་ཚང་དགོས་རེད། དེ་ཁྱོད་ཚོས་ག་རེ་མེད་ཤེས་དགོས་པས་ཨ། ཤེས་དགོས་རེད། ཨ་ཅིག་ཤོད་ཤི་ད། གླིང་བུ་དགའ་ཞེན་དགོས་རེད། མ་རེད། ཨོ། གླིང་བུ་འབད་བརྩོན་ཆེན་པོ་བྱ་དགོས་རེད། མ་རེད། གླིང་བུའི་ལོ་རྒྱུས་བཤད་པ་དགོས་པས། མ་རེད་མ་རེད། ཨ། ད་ཕྱིན་ན་མ་རེད། གླིང་བུ་སྦྱང་ཡས་ཟེར་དེ་ཆ་རྐྱེན་གཙོ་བོ་ཆེ་ཤོས། ཨོ། གླིང་བུ་ཅི་ག་རེད། ཆོག་གི་ཆོག་གི་ཆོག་གི་ཁྱོད་ཚོས་བཤད། ད་རང་ད་གླིང་བུ་སྦྱང་ལ་གླིང་བུ་དགའ་ཞེན་དགོས་རེད། གླིང་བུའི་ལོ་རྒྱུས་ཤེས་དགོས་རེད། ད་དུང་འབད་བརྩོན་དང་རྒྱུན་ འབྲས་བུ་འདི་དེ་མར་བཏོན་ན་ག་འདྲ་འདུག་ག་མེད་མེད་མེད། རྒྱུག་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 གཅིག་ཏོག་དགའ་བསུ་ཞུ་སྙིང་མི་འདུག་ཨ། ཕུ་ཤོར་འགྲོ་བྱས། ཕུ་ཤོར་སོང་ཨེ། ད་བྱས་ན་ངས་ཕུ་ཚ་ཅིག་ལེན་ལ་ཕྱིན་ག་ཨ་ཙི་མི་དགོས་མི་དགོས། ད་འོ་ན་གཏོང་ཅིག་ཧ་ལ་སོ། ལ་ཧ་ལ་སེ་ག་ཆུ་མ་ཐ་ར་ཏུ་ག་དེ་ན་ག་རྒྱ་ང་ངོ་། ང་ལིག་པ་སླེབས་ན་ད། འདྲ་ལྟོ་ཅི་ད་གཉིད་རེད་ཅེ་ལྷ་མོ་ཡིན་ཚུལ་བྱས་བསྡད་ཅེ་ལིག་པ་ཅིག་ལ་ལྗང་ནོར་གོ་ཡོད་རེད་ཨ། ད་ཙི་ད་ཙི། ཨ་དེ་མར་ད། ལྷ་མོ་ཟེར་ཡ་དེ་ང་ཚོ་བོད་ཀྱི་སྒྱུ་རྩལ་གྱི་སྙིང་བཅུད་རེད་ལ། འཛམ་གླིང་རིམ་པའི་མངོན་མིན་རིག་གནས་ཤུལ་བཞག་རེད། དེ་ལ་ང་ཚོ་ལོ་ཆུང་ཚོས་དགའ་པོ་བྱེད་དགོས་དང་དགོས། ད་ག་རང་རེད། ལ་ཧ་ལ་སེ་ག་ཆུ་མ་ཐ་ར་ཏུ་ག་དེ་ན་ག་རྒྱ་ང་དངོས་གྲུབ་ཏོག་ན་མ་གྱི་གི་ཐང་ཏོག་རྒྱལ་པོའི་རྩེ་པད་ཀ་ན་མ་གྱི་གི་འཛིན་ཚུ་རུ་ཏུ་ཀུ་གྱི་གི་དང་པོ་རྔོན་པའི་ས་ཆ་ད་ག་གྱི་གི་ས་དུས་གཉིས་པ་ག་ཐུ་གྱི་གི་རྒྱ་ལུས་སྦྱིན་པའི་གསུམ་པ་ག་ལྷ་མོའི་སྤུ་ག་ར་སོ་ད་དེ་འོ་ན་བུ་ཨ་ལ་ཤུ་ཅི་ཡོད་དོ། ལགས་སོ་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 ལགས་སོ། ལགས་སོ། ཨ་ཚ། དངོས་གནས་ཡག་པོ་འཁྲབ་སོང་ང་། འུ་ཚོས་དེ་ག་རེ་བཟོ་རེད་ཨ། ད་ང་ཡིན་ད་ཟེར་གི་ཨ་མ་བྱས། ཨ་ནི་དགེ་ལེགས་ཀྱིས་ང་ཚོ་སྟོད་གཞས་སུ་འཁྲུག་པོ་འཁྲབ་ན་ག་འདྲ་འདུག་ཨ། རེད་རེད་རེད། ཡ་ཡ། ལགས་སོ། ཨ་ལེ་ཁོ་ད། ད་ག་བྱས་སོང་། ངའི་རྐང་པ་ཅིག་བཅུག་བྱས་སོང་། རང་དེ་གཅིག་པོ་འཁྲབ་མ་བསྡད་ཚེ་ང་ཚོ་ཚང་མ་མཉམ་པོ་འཁྲབ་ན་ག་འདྲ་འདུག་ཨ། འཁྲབ་ཅིག་དང་། ད་འོ་ན་ཆ་ལ་ཡིན་དོ། རེད་རེད། ལགས་སོ། ཨ་ལེ་ཁོ་ད། ད་ཡང་ག་བྱས་སོང་། ངའི་རྐང་པ་ཐེངས་མ་གཉིས་པ་བཅད་འགྲོ་བྱས་སོང་། ཨ་ནི་ང་ཚོ་ཞབས་བྲོ་ག་རེ་འཁྲབ་ག་ཨ་ཙི་ཨ་ཙི། ཞབས་བྲོ་ག་རེ་བྱེད། ལྟོ་ཨ་ངས་བསམ་བློ་བཏང་། ཨ་ལེ་འོ་འོ་འོ། ད་འོ་ན་ང་ཚོ་ཆ་ལ། ལུང་ས་ལ་འཁྲུག་པོ་ཅིག་དང་། འོ་ད་ད་རང་ཡ། ལུང་ས་ལ་ལགས་སོ། ད་གས་གུ་གོ་མི་ད། ད་རང་འཁྲབ་ད་རང་འཁྲབ། ལུང་ས་ལ་ལགས་སོ། ད་རིང་བཀྲ་ཤིས་པའི་ལོ་བཟང་དང་སྦྲགས་ང་ཚོ་བོད་ཀྱི་རིག་གནས་སྒྱུ་རྩལ་རྒྱ་མཚོ་ཆེན་པོའི་ནང་ནས་ཆུ་ཐིགས་ཙམ་ཞིག་ང་ཚོའི་དགའ་ཞེན་ལ་བརྟེན་ནས་ལྷན་རྒྱས་ཀྱི་སྤྱན་ལམ་དུ་ཕུལ་བ་ཡིན། ན་གཞོན་ཚོ། ང་ཚོས་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་རིག་གནས་འདི་དག་ལ་ཡང་རྒྱུན་འཛིན་དང་སྲུང་སྐྱོབ་བྱེད་ལ་འབད་བརྩོན་བྱེད་ཤོག་ད་ག་རང་རེད། ང་ཚོས་འབད་བརྩོན་བྱེད་ཤོག